བསྒྲུབ་བྱ་ཡང་དག་ལ་ཤེས་འདོད་ཞུགས་གོ། ཅིའི་ཕྱིར། ཁྱབ་པ་དངོས་གཞི། ཡིན་གོ། ཡིན་ན་དེ་འདྲའི་གི་ཆོས་ཀུན་ཡང་དག་དེ་གི་ཆོས་ཅན། ཡ་རྟགས་ཆོས་དེ་ཚོ་ཚད་མས་ངེས་ནས། ཤེས་འདོད་ཞུགས་པའི་གང་ཟག་ཡིན་པར་ཐལ། འདོད་ལ། ཡིན་ན་དེ་འདྲའི་གི་ཆོས་ཀུན་ཡང་དག་ཕྱི་རོལ་པ་དང་དང་བྱེ་བྲག་སྨྲ་བ་ལ་སོགས་པའི་གི་ཆོས་ཅན། ཡ་རྟགས་བདེན་པའི་གཅིག་དང་བདེན་པའི་དུ་མ་འབྲེལ་བ་ཡོད་པ་དེ་ཚད་མས་ངེས་ལ། ལ། དེ་འདྲའི་གི་ཆོས་ཀུན་ཡང་དག་ཕྱི་རོལ་པ་དང་དང་བདེན་པའི་བྱེ་མདོ་གཉིས་ཀྱིས། རྟགས་བདེན་པའི་གཅིག་དང་བདེན་པའི་དུ་མ་དང་འབྲེལ་བ་ཡོད་པ་དེ་ཚད་མས་ངེས་ལ། འདོད་ལ། ངེས་ན་དེ་འདྲའི་གི་ཆོས་ཀུན་དེ་འདྲའི་གི་ཆོས་ཀུན་ཡང་དག་དེ་གིས། རྟགས་བདེན་པའི་གཅིག་དང་བདེན་པའི་དུ་མ་དང་འབྲེལ་བ་ཡོད་པ་དེ་ཁས་ལེན་ལ། ལ། ཁས་ལེན་པར་ཐལ། ལེན་ན་འཁོར་གསུམ་ཟེར། བྱེ་བྲག་སྨྲ་བ་དང་སྒྲ་བྱས་པ་དང་འཁོར་གསུམ་དེ་ཁས་མི་ལེན་པར་ཐལ། དེ་ཁས་མི་ལེན་པར་ཐལ། དེ་ལྟར་ཁས་མི་ལེན་པར་ཐལ། རང་ཅག་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པ་ཆེན་པོ། ཡ་འཇམ་མགོན་མི་ཕམ་རིན་པོ་ཆེ་རང་ཉིད་དགོངས་པ་ཡིན་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་དབུ་མ་རྒྱན་གྱི་འཇམ་དབྱངས་རྣམ་པར་རྒྱལ་བའི་ཞལ་ལུང་ལས། ཕ་རོལ་པོའི་གི་རྟགས་བདེན་པའི་གཅིག་དང་བདེན་པའི་དུ་མ་དང་འབྲེལ་བ་དངོས་སུ་ཁས་མ་བླངས་ཀྱང་། དངོས་སུ་ཁས་མ་བླངས་ཀྱང་། ཞེས་གསུངས་པ་བཞིན། དངོས་སུ་ཁས་བླངས་སུ་ཁྱེར་ཤོག། དངོས་སུ་ཁས་མ་བླངས། དངོས་སུ་ཁས་བླངས་སུ་ཁྱེར་ཤོག། ཁ་ནས་དངོས་སུ་དེ་ནི་ལབ་དགོས་རེད། ག་རེ། ཁ་ནས་དེ་དང་དེ་རེད་ཟེར་ནས་དངོས་སུ་དེ་ནི་ཁས་བླངས་སུ་ཁྱེར་ཤོག། དངོས་སུ་ཁས་བླངས་སུ་ཁྱེར་ཤོག། ལུགས་མ་རེད་ཟེར་ད་རིགས་པ་ལ། དངོས་སུ་ཁས་མ་བླངས་ཀྱང་ཤུགས་ལ་ད་ཁྱེད་ཀྱིས་དངོས་སུ་ཁས་བླངས་ཁས་བླངས་པའི་མི་ཤོག་ད། ངག་གིས་དངོས་སུ་ཁས་བླངས་པ་དང་ངག་གིས་དངོས་སུ་ཁས་ལེན་པ་ལུགས་མ་ཚང་། དངོས་སུ་ཁས་ལེན་པ་ཡིན་ན། ངག་གིས་ཁས་ལེན་པ་ལུགས་མ་ཚང་། ཡིད་ཀྱིས་དངོས་སུ་ཁས་ལེན་པ་ཡིན་ན་ཁས་ལེན་དངོས་སུ་ཁས་ལེན་མི་ཤོག། ང་དངོས་སུ་ཁས་ལེན་དངོས་སུ་ཁས་ལེན་པ་ལ་ཡིད་དང་། ད་ཁྱོད་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལྟ་བུ་དེ་ཆོས་ཅན། བདེན་པར་གྲུབ་པའི་གཅིག་དང་འབྲེལ་བ་དང་བདེན་པར་གྲུབ་པའི་དུ་མ་དང་འབྲེལ་བ་ཡོད་པ་ཁས་ལེན་པར་ཐལ། ཡིན་ན་བྱེ་བྲག་སྨྲ་བ་དང་ཡིན་ན་དཔེར་ན་བྱེ་བྲག་སྨྲ་བ་ལྟ་བུ་དེ་ཆོས་ཅན་ཟེར། བདེན་པའི་དུ་མ་དང་འབྲེལ་བ་ཁས་ལེན་པར་ཐལ། གཞི་གྲུབ་ན་བདེན་གྲུབ་ཏུ་ཤེས། བདེན་གྲུབ་ཡིན་པས་ཁྱབ་པར་ཁས་ལེན་པ་མ་ཡིན་པར་ཐལ། ཅིའི་ཕྱིར། གཞི་གྲུབ་ན་བདེན་གྲུབ་ཡིན་པས་ཁྱབ་པར་ཁས་ལེན་པ་ཡིན་པ་ཡིན་ཙང་། འོ་ལགས་སོ། གཞི་གྲུབ་ན་བདེན་གྲུབ་ཁས་ལེན་པའི་གང་ཟག་ཡིན་ན་སྟོང་ཉིད་མ་བསྟན་པས་ཁྱབ་ཕྱིར། དེ་ལ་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 རེ་ཞིག་དེ་ལ་མང་པོ་ལབ་དགོས་མ་རེད། ཁས་ལེན་པའི་གང་ཟག་གཞི་གྲུབ་ན་བདེན་པར་གྲུབ་པས་ཁྱབ་པ་ཁས་ལེན་པ་ཡིན་ཙང་། མ་རེད། གཞི་གྲུབ་ན་བདེན་པར་གྲུབ་པས་ཁྱབ་པ་ཁས་ལེན་པ་ཡིན་ཙང་། སྟོང་ཉིད་མ་བསྟན་པས་ཁྱབ་པ། འོ་ལགས་སོ། བདེན་པར་གྲུབ་པའི་གཅིག་དང་འབྲེལ་བ་ཁས་མ་ལེན་པའི་ཕྱིར། རྟགས་མ་གྲུབ། སྟོང་ཉིད་མ་བསྟན་པས་ཁྱབ་ཕྱིར། དེ་ད་ག་ཅི་དེ་ཡིན་ན་བྱེ་བྲག་སྨྲ་བ་ལྟ་བུ་དེ་ཆོས་ཅན། བདེན་པའི་གཅིག་དང་འབྲེལ་བ་ཁས་ལེན་པར་ཐལ། འོ་བདེན་པའི་གཅིག་དང་འབྲེལ་བའི་དངོས་པོ་ཁས་ལེན་པར་ཐལ། དེ་འདྲ་བའི་དངོས་པོ་དེ་ཞོག། ཀ་བུམ་གཉིས་ཆོས་ཅན། ཡིན་ན་ཀ་བུམ་གཉིས་ལྟ་བུ་དེ་ཆོས་ཅན། བྱེ་བྲག་སྨྲ་བའི་བདེན་པར་གྲུབ་པའི་གཅིག་དང་འབྲེལ་བ་ཁས་ལེན་པར་ཐལ། ཡིན་ན་བདེན་པར་གྲུབ་པའི་དུ་མ་དང་འབྲེལ་བའི་དངོས་པོ་ཁས་ལེན་པར་ཐལ། ཞོག། ཀ་བ་ཆོས་ཅན། འོ་ཡ་ཀ་བ་ལྟ་བུ་དེ་ཆོས་ཅན། བདེན་པར་གྲུབ་པ་དང་འབྲེལ་བ་ཁས་ལེན་པར་ཐལ། ཞེས་དེ་འདྲ། མི་པར་ཆ་མེད་གཉིས་པོ་དེ་ཆོས་ཅན། འདི་ལ། ངས་གཅིག་དང་ངས་གཅིག་དང་གཅིག་གཅིག་གཅིག་འདིར་ཆོས་ཅན། གཅིག་གཅིག་གཅིག་གཅིག། བདེན་